ཕྱི་ཚེས་19ཕྱི་དྲོར་རྒྱལ་ས་ལྷ་སར་དགུང་གྲངས་92ཐོག་བོད་ཀྱི་མཁས་དབང་ནོར་བྲང་ཨུ་རྒྱན་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། རྒྱ་མི་བོད་དུ་མ་སླེབས་སྔོན་ལ་ཁོང་རང་ཤག་ནོར་བྲང་དུ་བོད་ཡིག་སློབ་སྦྱོང་བྱས་པ་དང་། བཀྲ་ཤིས་ལྷུན་པོའི་དཀྱིལ་ཁང་གྲྭ་ཚང་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་མཚན་ཞབས་སོགས་མཁས་དབང་དུ་མར་བསྟེན་མྱོང་ཡོད་པ་རེད། དམ་པ་ཁོང་ནི་རྒྱུན་དུ་གཤིས་ཀ་བཟང་པོ་དང་ཆོས་དད་ཆེ་བ། ཆོས་སྲིད་གཉིས་ཀར་དགོངས་པ་ཟབ་པོ་བཞེས་མཁན་ཞིག་ཡིན་པ་ཡོངས་གྲགས་ཡིན་ཞིང་། པཎ་ཆེན་རིན་པོ་ཆེའི་སྐུ་སྒེར་གྱི་ཕྱག་བྲིས་ཞབས་ཞུ་གནང་མྱོང་ཡོད་པ་མ་ཟད། རིག་གསར་སྐབས་སུ་ལྷ་འདྲེ་གདོན་བགེགས་ཀྱི་མི་སྣའི་གྲས་སུ་ཚུད་དེ་ངལ་རྩོལ་བྱེད་དགོས་བྱུང་འདུག། དམ་པ་ཁོང་གིས་རྒྱ་ནག་གཞུང་གིས་བཙུགས་པའི་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་དུ་ཡིག་སྒྱུར་གྱི་ཕྱག་ལས་གནང་བ་དང་། བོད་ལྗོངས་ཞིབ་འཇུག་ཅེས་པའི་དུས་དེབ་ཀྱི་རྩོམ་སྒྲིག་པའི་འགན་འཁུར་བཞེས་མྱོང་བ་དང་། གསུང་རྩོམ་ལ་བོད་སིལ་བུའི་བྱུང་བ་བརྗོད་པ་ཤེལ་དཀར་ཕྲེང་བ་སོགས་དེབ་གྲངས་20ལྷག་བཏོན་མྱོང་འདུག་པ་བཅས། བོད་ཕྱི་ནང་གཉིས་ནས་དམ་པ་ཁོང་དགོངས་པ་རྫོགས་པར་མྱ་ངན་ཞུས་དང་ཞུ་མུས་ཡིན་པ་རེད། གཟའ་ལྷག་པའི་ཉིན་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་རུ་ཉེན་བརྡའི་དུང་སྒྲ་བཏང་ཡོད་པ་དེ་ནི་ཀིབ་རུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་ལ་མཁའ་ཐོག་ནས་རྒོལ་རྡུང་ཕོག་སྲིད་པའི་གནས་ཚུལ་གསལ་པོ་འབྱོར་བར་བརྟེན། གཞུང་ཚབ་ཁང་སྒོ་བརྒྱབ་པའི་རྗེས་སུ་བྱུང་ཡོད་པ་རེད། གཞུང་གིས་མི་མང་རྣམས་གང་མགྱོགས་ཉེན་གཡོལ་ས་ཆར་འགྲོ་དགོས་ཀྱི་རེད་ཅེས་ལམ་སྟོན་བྱས་འདུག། ཁ་སང་བར་དུ་ཨ་རིའི་གཞུང་ཚབ་ཁང་གི་རྗེས་ལ་ཨི་ཊ་ལི་དང་གྷི་རིག་གཞུང་ཚབ་ཁང་ཡང་སྒོ་བརྒྱབ་ཡོད་པ་དང་། ཧྥ་རན་སི་གཞུང་ཚབ་ཁང་སྒོ་ཕྱེ་ཡོད། འོན་ཀྱང་ཧྥ་རན་སི་མི་སེར་རྣམས་ཀྱིས་གཟབ་ནན་བྱ་དགོས་ཞེས་ལམ་སྟོན་བྱས་འདུག། ནུབ་ཕྱོགས་ཀྱིས་སྤྲད་པའི་མེ་ཤུགས་འཕུར་མདེལ་རྣམས་ཡུ་ཀེ་རེན་གྱིས་ཨུ་རུ་སུར་འཕངས་ནས་བང་མཛོད་ཞིག་ལ་གཏོར་སོང་ཅེས་ཨུ་རུ་སུས་བརྗོད་ཡོད་པ་གཙོ་བོ་ནི། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཡུ་ཀེ་རེན་ལ་རྒྱང་རིང་པོར་གཡུག་རྒྱུའི་འཕུར་མདེལ་བེད་སྤྱོད་གཏོང་རྒྱུ་ཆོག་མཆན་གནང་ཡོད་པར་ཐུག་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་དུ་ཨ་མི་རི་ཀས་གྷ་ཛ་རུ་འཕྲལ་དུ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གྲོས་འཆར་ལ་དགག་བྱ་གནང་ཡོད་པ་རེད། གྲོས་འཆར་དེ་དང་2023ལོའི་ཕྱི་ཟླ་10པར་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་མི་གཏའ་རྣམས་གློད་གྲོལ་གྱི་འཆར་གཞི་དེ་མཉམ་དུ་བཀོད་མེད་པའི་རྐྱེན་གྱིས་རེད་འདུག། འོས་འདེམས་བྱས་པའི་ཚོགས་མི་རྒྱལ་ཁབ་10ཡིས་བཏོན་པའི་གྲོས་འཆར་ལ་ལྷན་ཚོགས་ཀྱི་ཚོགས་མི་15ནས་14ཡིས་རྒྱབ་སྐྱོར་གནང་ཡོད་པ་རེད། མེ་འཕེན་མཚམས་འཇོག་གི་གྲོས་འཆར་དེའི་སྐོར་ལ་ཨ་རིའི་གཞུང་ཚབ་གཞོན་པ་རོ་བར་ཝུཌ་གྱིས། We made clear throughout negotiations we could not support an unconditional ceasefire. གསལ་པོར་ཞུས་ན། གྲོས་འཆར་དེ་གཏན་འབེབས་བྱས་ན་ཧ་མ་སི་ལ་ཡང་བསྐྱར་གྲོས་མོལ་གྱི་གླེང་སྟེགས་ལ་ཡོང་དགོས་ཀྱི་མི་འདུག་ཟེར་བའི་བརྡ་ལན་ནོར་བ་གཏོང་བ་དང་གཅིག་པ་ཆགས་ཀྱི་ཡོད། ཧ་མ་སི་ཀྱིས་ཉི་མ་410ལ་བཙན་ཁྲིད་བྱས་པའི་མི་གཏའ་100ཙམ་ཡོད་པ་རྣམས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བརྗེད་དུ་བཅུག་རྒྱུའི་གདུག་རྩུབ་ཀྱི་སྲིད་བྱུས་དང་རེ་བ་དེ་འགྲུབ་པ་ཞིག་ལ་བརྩི་རྒྱུ་རེད། ང་ཚོས་དེ་འདྲ་ཞིག་ཡོང་བཅུག་རྒྱུ་མེད་རེད་ཅེས་གསུངས་འདུག། རྒྱ་གར་གྱི་མངའ་སྡེ་གཉིས་ཀྱི་ནང་འོས་བསྡུ་ཚོགས་པ་དེའི་གྲུབ་འབྲས་ཐོན་པའི་སྐབས་སུ་སྲིད་བློན་མོ་དི་ཡི་ཕྱག་ལས་ལ་མི་མང་གི་མོས་མཐུན་ཡོད་མིན་ཚད་འཇལ་ས་ལྟ་བུ་ཆགས་རྒྱུ་ཡིན་པ་རེད། གཟའ་ལྷག་པའི་ཉིན་རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་མ་ཧཱ་རཱ་ཤི་ར་ནང་མི་ས་ཡ་མང་པོས་མངའ་སྡེ་རིམ་པའི་འོས་ཤོག་འཕངས་ཡོད་པ་རེད། མ་ཧཱ་རཱ་ཤི་ར་ནི་ཆབ་སྲིད་ཐོག་ནས་གལ་ཆེ་བའི་མངའ་སྡེ་ཞིག་ཡིན་པ་དང་། ད་ལྟ་སྲིད་བློན་ན་རེན་དྲ་མོ་དི་ཡི་བི་ཇེ་པི་ཆབ་སྲིད་ཚོགས་པ་དང་མཉམ་འབྲེལ་ཧིན་རྡུ་རྒྱལ་གཅེས་ཚོགས་པས་མངའ་སྡེ་དེར་མཉམ་འབྲེལ་ངང་གཞུང་འཛིན་གྱི་ཡོད་པ་རེད། གཞན་ཡང་ཤར་ཕྱོགས་མངའ་སྡེ་ཇར་ཁན་ནང་ལ་མི་མང་གིས་འོས་ཤོག་འཕངས་ཡོད་པ་དང་། ད་ལྟ་མངའ་སྡེ་དེའི་ནང་ཁ་གཏད་ཀོང་རེས་ཆབ་སྲིད་ཚོགས་པའི་མཉམ་འབྲེལ་ཚོགས་པ་ཁག་ཅིག་གིས་གཞུང་འཛིན་གྱི་ཡོད་པ་རེད། སྲིད་བློན་མོ་དི་ཡིས་ཉེ་ཆར་མངའ་སྡེ་གཉིས་ཀར་དྲིལ་བསྒྲགས་སྐོར་སྐྱོད་ལ་ཕེབས་ཡོད་པ་རེད། སྲིད་བློན་མོ་དི་ཡི་ཆབ་སྲིད་ཚོགས་པའི་དབུས་གཞུང་གི་སྲིད་དབང་བསྐྱར་དུ་འཛིན་ཐུབ་ཡོད་ཀྱང་། གྲོས་ཚོགས་ནང་གྲངས་མང་ཆགས་མི་ཐུབ་ནས་ཟླ་བ་4ཡི་རྗེས་སུ་མངའ་སྡེའི་ཆབ་སྲིད་ལ་འགྱུར་བ་སླེབས་བཞིན་ཡོད་པ་རེད། མངའ་སྡེ་གཉིས་ཀྱི་འོས་བསྡུའི་གྲུབ་འབྲས་དེ་གཟའ་སྤེན་པ་ལ་གསལ་པོ་ཆགས་རྒྱུ་རེད་འདུག།